གངས་ཅན་གསོ་རིག་གི་ཤིང་རྟ་པ་ཆེན་པོ་གཡུ་ཐོག་ཡོན་ཏན་མགོན་པོས་མཆོག་བཅུ་གསུམ་བརྩིས་པའི་ནང་། ཟས་ཀྱི་མཆོག་ནི་ནས་རྙིང་རྩམ་པ་ཡིན། བཏུང་བའི་མཆོག་ནི་ཤིང་ཀུན་རྩེ་མོ་ཡིན་ཞེས་གསུངས་པ་ལྟར། དེ་ནི་ལྟོ་བ་འགྲངས་ཙམ་ཁོ་ན་མ་ཡིན་པར་རྩམ་པས་ལུས་ཀྱི་འཕྲོད་བསྟེན་དང་བཅས་པར་ཕན་རླབས་ཆེ་བས་ཡིན་ངེས་པ་ནི། གཡུ་ཐོག་པས་ལུས་ཀྱི་འདུ་བ་སྙོམས་པར་ཟས་དང་སྤྱོད་ལམ་སྨན་དཔྱད་བཅས་རིམ་པ་བཞི་གསུངས་པའི་དང་པོའམ་རྩ་བ་ནི་ཟས་ཡིན་པར་བསྟན་པ་དང་། ནས་རྙིང་རྩམ་པ་ཟས་རྣམས་ཀྱི་མཆོག་ཏུ་བརྩིས་པ་ཡང་གསོ་རིག་གི་ཆ་ནས་དཔྱད་ཞིབ་བྱས་པའི་འབྲས་བུ་ཞིག་ཡིན་པ་དང་། ནས་རྙིང་རྩམ་པ་ཟེར་བ་ནི་ཕོ་བ་འགྲངས་ཙམ་མ་ཡིན་པར་དེའི་སྨན་རྣམས་གསོ་རིག་གི་ཕན་ནུས་གཙོ་བོའི་དབང་དུ་བྱས་ནས་གསོ་རིག་རྩ་བར་བསྟན་པ་དང་། སྨན་ལ་སྔོ་སྨན། འབྲུ་སྨན། རིན་པོ་ཆེ་གི་སྨན་སོགས་དབྱེ་བ་ཅི་རིགས་ཡོད་པ་ལས། ནས་རྙིང་རྩམ་པ་འབྲུ་སྨན་གྱི་རིགས་སུ་གཏོགས་པ་དང་། སྨན་གང་ཡིན་གྱི་རོ་བྲོ་བ་ཞུ་རྗེས་དང་བཅས་པ་སྔོ་སྨན། འབྲུ་སྨན་རིགས་ཀྱི་རྩ་བ། ཡལ་འདབ། མེ་ཏོག་འབྲས་བུ་སོགས་ལུས་གཅིག་ཀྱང་སོ་སོའི་ཕན་ནུས་མི་འདྲ་ཞིང་། སྨིན་ཐག་ཆོད་མིན་དང་བསིལ་སྐམ་དང་ཚ་སྐམ། གྲང་འདུལ་དང་ཚ་འདུལ་གྱི་ཁྱད་པར་གྱིས་ཕན་ནུས་ཀྱང་མི་འདྲ་བ་བཞིན། ཟས་སྤྱོད་སྨན་དཔྱད་བཞི་ལས་རྩ་བ་ཟས་དང་། ཟས་ཀྱི་མཆོག་ནས་རྙིང་རྩམ་པ་ཡིན་གསུངས་པའི་ནས་ཀྱི་རྙིང་ཚད་ཀྱིས་ནས་ཀྱི་སྨན་ནུས་སྨིན་ཐག་ཆོད་མིན་ཐག་གཅོད་པར་ངེས་ཤིང་། རྙིང་བའི་ཚད་ནི་སྟོན་ཐོག་བསྡུས་པ་ནས་ལོ་འཁོར་གཅིག་ལོན་པའི་ནས་ཀྱིས་བཏགས་པའི་རྩམ་ཕྱེ་ཡིན་ན་ནས་རྙིང་རྩམ་པར་བརྩི་བ་དང་། དེ་སྔོན་གྱི་ཞིང་ལས་པས་འབྲུ་རན་པ་དང་གང་མགྱོགས་ཀྱིས་དྲག་པ་དང་ཞིང་ནང་དུ་མ་མཐའ་ཡང་བདུན་ཚིགས་གཅིག་འཇོག་པ་དང་། དེ་ནས་གཡུལ་དུ་བཙུགས་ནས་ཟླ་ངོ་གསུམ་འཇོག་ཅིང་། དེའི་མུ་ནས་གཡུལ་བརྡུངས་ནས་སྒམ་དུ་བླུགས་ཏེ་ལོ་གཅིག་ལ་བཞག་རྗེས་གཟོད་རྔོ་འཐག་གི་བྱ་བ་སྒྲུབ་པ་དང་། ནས་རྙིང་རྩམ་པ་ཟེར་བ་ཟས་དང་སྨན་གྱི་རིན་ཐང་ཅན་དེ་འགྲུབ་པ་དང་། སྟོན་ཐོག་ཞིང་དུ་བདུན་ཕྲག་གཅིག་ལ་འཇོག་པ་དང་གཡུལ་དུ་ཟླ་གསུམ་དང་སྒམ་དུ་ལོ་འཁོར་ཚང་བར་བྱེད་པའི་བརྒྱུད་རིམ་ཐམས་ཅད་ཡུལ་དུས་མི་འདྲ་བར་ནས་ཤ་སྨིན་པའི་རིམ་པ་ཡིན་པ་དང་། ལོ་འཁོར་གཅིག་འགོར་བ་དང་སྨིན་ཐག་ཆོད་ཅིང་རོ་བྲོ་ཕན་ནུས་ཕུན་སུམ་ཚོགས་པར་འགྱུར་བ་ལས། ད་ལྟའི་དུས་བཞིན་འཕྲུལ་འཁོར་ལ་བརྟེན་ནས་འབྲེག་རྡུང་སྐམ་གསུམ་ལན་གཅིག་ཏུ་ཚར་རོ་བྱས་ན་ནི་སྨིན་ཐག་མ་ཆོད་པ་དང་། ནས་རྙིང་ལ་ཚང་དགོས་པའི་ཕན་ནུས་ཀྱང་མི་འཛོམས་པས་ཤིང་ཏོག་མ་སྨིན་པ་ཇི་ལྟ་བ་བཞིན་ཡིན་པས། ནས་རྙིང་རྩམ་པ་ནི་ཟས་ཀྱི་མཆོག་སྨན་གྱི་ཕུད་ཡིན་པས་དེའི་ཐོན་སྐྱེད་ཀྱང་སྔོ་ལྡུམ་སོགས་ཀྱི་སོ་ནམ་བྱེད་སྟངས་བྱས་ན་ཤིན་ཏུ་ཕངས་དགོས་པའི་ཡུལ་ཡིན་པ་དང་། དེ་སྨན་རྩ་ཆེན་འདེབས་འཛུགས་དང་འདུལ་སྦྱོང་བྱ་བ་ལྟར་སོ་ནམ་བྱ་འོས་པ་དང་། བྱ་རིན་ཆེ་བ་ཡང་ཅང་མ་འགོར་བར་ངོས་ཟིན་ནས་འོང་ངོ་། ཐོག་ཁང་དང་བོད་བཤད་པ། གནའ་དང་པོ་ཙ་ན་བོད་པ་བདུན་གྱིས་མི་ཡུལ་ནས་རྡོ་ཁང་ངོ་མཚར་བ་མང་པོ་བཟོས་པ་དང་། ལྷ་རྣམས་ཀྱི་ཐུགས་འཕྲོག་སྟེ་ལྷ་ཡུལ་ལ་གདན་དྲངས་ནས་ལྷ་ཡི་ཕོ་བྲང་བཞེངས་སུ་བཅུག་པ། མཚན་མོ་རེ་རེ་བཞིན་ནམ་མཁའ་ནས་ཤར་བའི་ཤིང་དཀར་སྤུན་བདུན་ནི་ཤིང་བཟོ་བོད་སྤུན་བདུན་ཡིན་པ་དང་། ནམ་ཡང་འོད་ཆེམ་ཆེམ་འཚེར་ཞིང་དགོད་པ་ནི་ད་ལྟ་ད་རུང་ཡང་ལྷ་ཡུལ་གྱི་ཕོ་བྲང་བཞེངས་ནས་བྲེལ་འཚུབ་ཆེ་བར་བྱེད། དེའི་ཐོག་མ་ནས་ཁང་ཁྱིམ་བཟོ་བར་མཐོང་ཆེན་དང་། དེའི་ལག་རྩལ་ཅན་ལ་བསྔགས་བརྗོད་བྱས་པ་མཚོན་པ་དང་། ས་གི་དགེ་སྤྱད་བརྩི་བ་ལ། ཤིང་ཁང་འབུ་ཤིང་ཤིང་གི་དགོས། ཁང་རྡོ་ཐབ་རྡོ་རྡོ་གི་དགོས། ཁང་ས་ཞིང་ས་ས་གི་དགོས་ཞེས་པ་ལྟར། ས་རྡོ་ཤིང་གསུམ་ནི་བོད་ཀྱི་ཁང་བའི་རྒྱུ་ཆ་གཙོ་བོ་ཡིན་ནོ། དེ་ཡང་ཡིན་ཏེ། དེ་སྔོན་གྱི་ཁང་བ་སུམ་ཐོག་ཅན་དག་ནི་ལྷ་ཡུལ་དང་མི་ཡུལ། ཀླུ་ཡུལ་གསུམ་གྱི་མཚོན་བྱེད་དུ་བཟོས་པར་བཤད་ཅིང་། སྟེང་ཐོག་ལྷ་ཡུལ་མཆོད་ཁང་། བར་ཐོག་མི་ཡུལ་ནས་མི་སྡོད་ས་དང་། འོག་ཤོད་ཀླུ་ཡུལ་ནི་དེའི་རིགས་བ་ཕྱུགས་བསྡུ་སར་བྱེད་ཅེས་ཟེར་བ་བཞིན། གནའ་སྔ་མོ་ནས་ཐོག་ཁང་འབུབས་པའི་སྲོལ་དར་ཡོད་པ་དང་། ཕོ་བྲང་གི་ཐོག་མ་ཡུལ་བུ་ལ་མཁར་དགུ་ཐོག་དང་། གཙུག་ལག་ཁང་བསམ་ཡས་སུམ་ཐོག་ཡིན་པ་དང་། ཕོ་བྲང་ཁྲི་རྩེ་དམར་པོའམ་པོ་ཏཱ་ལ་ཁང་ཐོག་11ཡིན་པས་མ་ཚད། གཙུག་ལག་ཁང་ལ་ཁང་མིག་37ཡོད་པ་བྱང་ཕྱོགས་37དང་། ཕོ་བྲང་པོ་ཏཱ་ལ་སྤྱན་རས་གཟིགས་11ཞལ་དང་། བསམ་ཡས་ལུགས་གསུམ་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་གི་སྟེང་ཁང་དང་བར་ཁང་། རྒྱ་དཀར་ནག་དང་། འོག་ཁང་བོད་ལུགས་དང་། སྤྱིའི་ཆ་ནས་གླིང་བཞི་གླིང་ཕྲན་བརྒྱད་ཉི་ཟླ་དང་བཅས་པའི་ཚུལ་ཇི་ལྟ་བུར་བྱུང་བ་དང་། དབུ་རྩེ་ཡི་སྐས་ཀྱི་སྡོང་བུ་རྣམས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་བརྡ་མཚོན་དུ་བྱེད་པ་སོགས་ཀྱིས་སྐབས་དེ་ཤན་མིའི་ཐོག་ཁང་བཟོ་བའི་ལག་རྩལ་དང་དེའི་རིག་གནས་དང་བཅས་པ་ཕུན་སུམ་ཚོགས་པ་དར་བར་མངོན་པ་དང་། དེ་ལས་ཀྱང་རྒྱལ་བོས་བློན་ཐོན་མི་རྒྱ་གར་ནས་ཕྱིར་འཁོར་བ་དང་ལས་འགོ་བརྩམས་པའི་ཕ་བོང་གི་ཕོ་བྲང་དགུ་ཐོག་ཡིན་པ་དང་། ཁྲི་སྲོང་ལྡེ་བཙན་སྐབས་ལྷ་ཁང་ཉི་མ་ཙམ་དང་ཟླ་བ་ཙམ་བཞེངས་བཞེད་ཀྱིས་མཐར་སྐར་ཆུང་ཙམ་བྱུང་བ་ཡང་དགུ་ཐོག་ཡིན་པ་དང་། དེའི་ཕྱིས་རྗེ་བཙུན་མི་ལ་རས་པ་གཅིག་པུས་སྲས་མཁར་དགུ་ཐོག་བྱུང་བ་དང་། དེ་དང་མཐུན་པ་མདོ་སྨད་རྩེ་དགོན་པའི་སྲས་མཁར་དགུ་ཐོག་གིས་མཚོན་ལྷ་ཁང་དང་ཕོ་བྲང་བླ་བྲང་སོགས་ཐོག་ཁང་མང་པོ་བྱུང་བ་དང་། ཕོ་བྲང་མ་རུ་ཇི་ལྟར་མཐོ་ན་བསྟན་པ་དར་ཞིང་བསྟན་པའི་དབུ་འཕང་མཐོ་བའི་རྟེན་འབྲེལ་ཡོད་ཅེས་པའི་ཚུལ་ལས་གླང་དར་མས་བསྟན་པ་ནུབ་པར་ཐོག་མར་ཕ་བོང་གི་ཕོ་བྲང་བཤིག་པར་བཤད་པས་ཀྱང་ཐོག་ཁང་གི་ལོ་རྒྱུས་རིག་གནས་དང་བཅས་པ་གོའོ། དེར་མ་ཟད་ཀོང་པོའི་ཁོག་དང་རྒྱལ་རོང་ཁོག་ན་བཙན་རྫོང་འོག་ན་དོང་ལམ་ཅན་ཚུགས་18ཅན་ཡན་མང་པོ་ཡོད་པ་དང་། རྒྱལ་རོང་ཁོ་ནར་ཡང་བཙན་རྫོང་མཐོ་ཞིང་བརྟན་པ་700ལ་ཉེ་བ་ཡོད་པ་གང་ཡང་ཐོག་ཁང་གི་རིགས་ཡིན་ནོ། རང་རེས་མཇལ་ཐུབ་པའི་རྒྱ་གར་གྱི་དམ་པ་མང་པོའི་རྣམ་ཐར་དང་ཆོས་འབྱུང་སོགས་སུ་མཆོད་རྟེན་མཐོན་པོ་མ་གཏོགས་ཐོག་ཁང་དུ་ཕེབས་རབས་དང་ཐོག་ཁང་བཞེངས་རབས་སོགས་མི་གསལ་བ་དང་། རྒྱ་ནག་ཏུ་ཡང་མཆོད་རྟེན་ཁང་བུ་བརྩེགས་པའི་ལུགས་ཅན་མང་པོ་ཡོད་པ་ལས། མིའི་སྡོད་ཁང་དང་ལྷ་ཁང་ཕོ་བྲང་སོགས་གཉིས་ཐོག་ཡན་ཅན་ཧ་ལམ་མཐོང་དཀོན་པ་དང་། ཡོད་དུ་སྲིད་ཀྱང་རྒྱ་ཆེར་མ་དར་བ་སོགས་ཀྱིས་བརྗོད་པར་འདོད་པའི་གཏམ་ནི། བོད་ཡུལ་ན་རི་མཐོན་པོ་རྒྱ་གར་ནག་ལས་མང་བ་ལྟར་ཐོག་མ་ནས་ཐོག་ཁང་གི་ལག་རྩལ་རིག་གནས་དང་བཅས་པ་དར་རྒྱས་ཆེ་བས། མ་མཐའ་ཡང་ཨེ་ཤ་ཡ་གླིང་དུ་འདིའི་ཕྱོགས་སུ་ཟལ་མོ་སྒང་ལ་འགྲན་མེད་པ་མ་བྱུང་བར་མངོན་ནོ་སྙམ་པ་དང་། ཐོག་ཁང་བཟོ་ཤེས་པ་དང་ཐོག་ཁང་དང་དམ་དུ་འབྲེལ་བའི་རིག་གནས་ཡོད་པ་ནི་དེ་བས་ཀྱང་འབྱོར་ཕྱུག་གི་ཁྱད་རྟགས་ཤིག་གོ། ཐོན་མིའི་རྨི་ལམ་དང་རྣམ་དབྱེ་གཉིས་པ་བཤད་པ། མཁས་མཆོག་ཐོན་མིས་ཡི་གེ་གསར་དུ་བཟོ་བར་ནན་ཏན་མཛད་ཅིང་། མཐར་ཁ་སྦུབ་ཏུ་ཟིན་པའི་རྨི་ལམ་དུ་སྔར་ཆ་མེད་པའི་མི་ཞིག་བྱོན་པར། ཁྱོད་གང་ནས་ཡོང་། གང་ལ་འགྲོ། ཅི་བྱེད་དུ་འགྲོ། ཕྱིར་ནམ་འོང་ཞེས་དྲི་བ་འདོན་པའི་ལོ་རྒྱུས་དང་། སུམ་རྟགས་ཀྱི་རྩ་བར། ལས་དང་ཆེད་དང་རྟེན་གནས་དང་དེ་ཉིད་ཚེ་སྐབས་ལ་སྒྲ་ཡིན་ཞེས་པའི་གོ་རིམ་གཉིས་ཆ་མཚུངས་པ་ལྟ་བུ་ཞིག་སྟེ། གཅིག་ནས་ལས་སུ་བྱ་བ་སོགས་ལ་དོན་འཇུག་ཡུལ་གྱི་རྣམ་དབྱེ་དག་གོ་རིམ་དེ་ལྟར་བྱུང་བ་དང་། གང་དུ་འགྲོ་སོགས་ཀྱི་དྲི་བ་ཡང་ལས་དང་ཆེད་དང་ཞེས་པ་ལྟར་གོ་རིམ་མ་འཆོལ་བར་ཇི་བཞིན་བྱུང་བའི་གནད་གང་ལ་ཐུག་ཡོད་དམ། ཆོས་ཀྱི་རྣམ་གྲངས་གང་ཡིན་གྱི་གོ་རིམ་ནི་རྩ་བ་དང་ཡལ་གའི་ཚུལ་ལམ། གཅིག་ལ་གཅིག་བརྟེན་ནམ་ཡང་ན་སྔ་ཕྱིའི་གོ་རིམ་ལྟར་བསྒྲིགས་པ་ཞིག་ལས་གང་དྲན་དྲན་ཞིག་གཏན་ནས་མ་ཡིན་པ་ནི། དཔེར་ན། ཚུལ་ཁྲིམས་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་གསུམ་རྩ་བ་ཡལ་གའི་ཚུལ་དང་། རྟེན་འབྲེལ་ཡན་ལག་12ཀྱི་རྣམ་གྲངས་རྟེན་འབྲེལ་ལུགས་འབྱུང་ལྡོག་གི་བྱུང་རིམ་དང་མཐུན་པ་དང་། གཟུགས་སྒྲ་དྲི་རོ་རེག་བྱ་རྣམས་ཚོར་ཤུགས་ཀྱི་ཐག་རིང་ཐུང་གི་རིམ་པ་ལྟར་བསྒྲིགས་པའི་ཆོས་ཀྱི་རྣམ་གྲངས་ཤ་སྟག་ཡིན་པ་དང་། དེ་ལས་ཀྱང་སུམ་རྟགས་རྩ་ཚིག་གི་རྩོམ་རིམ་དང་དེའི་ནང་གི་རིགས་པ་གང་ཡང་གཅིག་གི་ངོས་ནས་གཅིག་འཕྲོས་པའམ་གཅིག་ལ་བརྟེན་ནས་གཅིག་བྱུང་བ་འབའ་ཞིག་ཡིན་ནོ། དེ་ཡང་ཡིན་ཏེ། ཆོས་ཀྱི་རྣམ་གྲངས་གང་ཡིན་ཐམས་ཅད་དངོས་པོའི་གནས་ལུགས་དང་ཆོས་ཉིད་ལྟར་བསྒྲིགས་པ་ནི་གོང་གི་དཔེ་དེ་དག་ལས་གོ་བ་ལྟར། ལས་དང་ཆེད་དང་ཞེས་པའི་གོ་རིམ་འདི་ཡང་ཐོན་མིས་བྲིས་པའི་གོ་རིམ་དང་མཐུན་པར་བྱུང་བ་ནི་ཆོས་ཉིད་དེའི་བྱུང་རིམ་བཞིན་གོ་རིམ་བསྒྲིགས་པ་ཞིག་ཡིན་གྱི། དེས་ན། ལས་སུ་བྱ་བ་ནི་ལ་དོན་འཇུག་ཡུལ་རྣམས་ཀྱི་གཙོ་བོ་དང་རྩ་བ་ལྟ་བུ་ཡིན་པ་དང་། གཞན་དག་ནི་དེའི་ཡན་ལག་གམ་འཁོར་དུ་བྱུང་བར་ངེས་པ་ནི། གཅིག་ནས་གང་དུ་འགྲོ། ཅི་བྱེད་དུ་འགྲོ། ཕྱིར་ནམ་ཡོང་ཞེས་པ་རྣམས་རིམ་པ་ལྟར་ལས་སུ་བྱ་བ་དང་དགོས་ཆེད་ཚེ་སྐབས་བཅས་ཡིན་པ་དང་། བརྡ་སྤྲོད་པའི་ཆོས་ཉིད་དེར་སྡོམ་མཛད་དེ། ལས་དང་ཆེད་དང་རྟེན་གནས་དང་དེ་ཉིད་ཚེ་སྐབས་ལ་སྒྲ་ཡིན་ཞེས་གནས་ལུགས་དང་མཐུན་པའི་སྡོམ་ཚིག་ཏུ་ངེས་པ་དང་། ལས་སུ་བྱ་བ་ལ་རིགས་བཞི་བྱུང་བ་ལས། བྱ་བའི་ཡུལ་ལ་བྱ་བ་བྱས་པ་ཙམ་གཙོ་བོར་སྟོན་པ་གཉིས་པ། བྱ་བའི་ཡུལ་ལ་ཕན་ཐོགས་པའི་བྱ་བ་བྱས་པ་བཞི་བ། བྱ་བའི་ཡུལ་ལ་བྱ་དངོས་ཡོད་པ་ཙམ་སྟོན་པ་གནས་བཞི། བྱ་བའི་ཡུལ་ལ་བྱུང་བའི་བྱ་བ་ཡིན་ཡང་བྱེད་པ་པོ་གཞན་དང་མ་འབྲེལ་བ་དེ་ཉིད་དུ་ངེས་པ་དང་། དེ་དག་སོ་སོར་དུས་སྦྱར་རུང་བས་ཚེ་སྐབས་ངང་གིས་འབྱུང་བ་དང་། བློ་གསལ་འཇུག་ངོགས་སུ། རྣམ་དབྱེ་གཉིས་པའི་རྣམ་པར་དབྱེ་རྒྱུ་དེ་དབྱེ་དང་ཉིད་ཀྱི་བར་སུ་སྦྱར་ནས་ཞེས་དཔེ་གི་ངོས་ནས་བསྟན་པ་ལས། བཞི་བ་དང་བདུན་པ་དེ་ཉིད་དང་བཅས་པ་གཉིས་པའི་མཚན་ཉིད་གཞིར་བཞག་ནས་དེ་ལ་ལྟོས་ཏེ་མི་འདྲ་བའི་ཁྱད་པར་ཅན་བཞི་བ་དགེ་ཆེད་སོགས་ཀྱི་མཚན་ཉིད་བསྟན་པས་ཀྱང་ངེས་པ་འདྲོངས་ནུས་སོ། རྒྱ་གར་འཕགས་པའི་ཡུལ་གྱི་དམངས་ཁྲོད་དུ་ད་ལྟ་ཡང་ཉམས་མེད་པའི་གདོད་མའི་ངོ་མཚར་བའི་གཏམ་རྒྱུད་འདི་འདྲ་ཞིག་མཆིས་ཏེ། དང་པོ་ཙ་ན་གཡག་དང་མ་ཧེ་གཉིས་སྤུན་ཡིན་པ་དང་། ཉིན་ཞིག་གངས་ཅན་ཁ་བའི་ཡུལ་ལ་ཚྭ་ཁུར་དུ་འགྲོ་དགོས་པའི་ལས་འགན་གཡག་ལ་བབས་པ་དང་། བོད་ཡུལ་གྲང་ཞིང་བསིལ་བས་མ་ཧེ་ཡི་ལུས་ཀྱི་སྤུ་ཡོད་དོ་ཅོག་གཡག་ལ་བཅོལ་ནས་སྐྱེལ་མ་བྱས། གཡག་བོད་ཡུལ་དུ་སླེབས་པ་དང་ཡུལ་གྱི་བཀོད་པས་སེམས་འཕྲོག་ཅིང་། རྩྭ་ཆུ་ཕུན་སུམ་ཚོགས་པས་ཡིད་ཚིམ་ནས་ཚྭ་ཁུར་རྒྱུ་དང་ཕ་ཡུལ་ན་སྤུན་ཟླས་སྒུག་ཡོད་པ་སོགས་རྦད་དེ་བརྗེད་ཅིང་བོད་ཡུལ་དུ་ལུས་པས་ད་བར་གཞིས་བྱེས་ལྷན་འཛོམས་མ་བྱུང་བ་དང་། མ་ཧེ་དག་ཉི་མ་རེ་རེ་གི་ཉི་ནུབ་མཚམས་ཆུ་འདམ་ནང་འཛུལ་ནས་ཁ་ནུབ་ཏུ་ཕྱོགས་ཏེ་ངུར་འབོད་བྱེད་པ་ནི་གཡག་ལ་རྒྱང་འབོད་བྱེད་པའི་ཚུལ་ཡིན་ཞེས་ཟེར་བ་དང་། མ་ཧེ་ལ་སྤུ་མེད་པ་དང་ཉི་ནུབ་ཏུ་ངུར་འབོད་བྱེད་པའི་གཤིས་ལུགས་དང་། གཡག་ལ་སྤུ་རྩེ་མཐུག་ཅིང་བོད་ཀྱི་ཡུལ་སོགས་ཐུན་མོང་མ་ཡིན་པ་སོགས་ཀྱི་ཁྱད་ཆོས་གཞི་བྱས་ཏེ། གཅིག་ནས་གཡག་གི་རིགས་འདི་སྐྱེལ་འདྲེན་ལ་ནུས་སྟོབས་ཆེ་བ་དང་། གཉིས་ནས་གནའ་སྔ་མོ་ནས་རྒྱ་བོད་བར་ཚྭ་གིས་མཚོན་པའི་རྒྱུ་ནོར་དང་ཚོང་ཟོག་གི་འགྲན་སེམས་ཡོད་པ། གསུམ་ནས་གནའ་བོའི་ད་ཟུག་གི་མི་རྣམས་ཀྱིས་བོད་ཡུལ་གྱི་ས་གནས་ཟིན་པ་དང་སེམས་དགའ་ཡ་ལེ་འགྲོ་ཞེས་པའི་ཚུལ་དེབ་དཀར་དུ་བྱུང་བ་ལྟར། ཕ་ཡུལ་དང་ལམ་ཐག་གི་དཀའ་སྡུག་ཐམས་ཅད་དེ་མ་ཉིད་ནས་བརྗེད་འགྲོ་བ་སྟེ། བོད་ཡུལ་གྱི་བཀོད་པ་དང་མཛེས་ཉམས་ལ་མི་མ་ཟད་དུད་འགྲོ་ཡང་འབྲལ་མི་ཕོད་པའི་ཡོན་ཏན་དང་ལྡན་པ་ར་སྤྲོད་བྱས་ཡོད་སྙམ། ནོར་རྒྱུན་མའི་ཕྱག་མཚན་བཤད་པ། སྤྱིར་ལྷ་གང་ཡིན་གྱི་ཕྱག་མཚན་གྱིས་ལྷ་གང་དེའི་མཛད་པ་དང་འཕྲིན་ལས་མཚོན་པ་ནི། སངས་རྒྱས་སྨན་གྱི་བླའི་ཕྱག་མཚན་ལ་ལྷུང་བཟེད་དང་ཨ་ར་རྣམ་རྒྱལ་ཡོད་པ་དང་། རྗེ་བཙུན་འཇམ་པའི་དབྱངས་ཀྱི་ཕྱག་མཚན་རལ་གྲིས་རབ་ཏུ་རྣོ་བའི་ཤེས་རབ་མཚོན་ཞིང་། དེས་མ་རིག་པའི་དགྲ་དྲུངས་ནས་འབྱིན་ཅིང་ཚར་གཅོད་པའི་བརྡ་བྱེད་པ་སོགས་ཕྱག་མཚན་དང་ཕྱག་རྒྱ་ནི་ལྷ་གང་ཡིན་ལ་གོ་བ་ལོན་བྱེད་ཀྱི་ལྡེ་མིག་ལྟ་བུ་ཞིག་ཡིན་པ་དང་། ཕྱག་མཚན་དང་ཕྱག་རྒྱས་མཚོན་པའི་གནས་ལུགས་ཀྱིས་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཆོས་ཉིད་དམ་གནས་ལུགས་ཕྱིན་ཅི་ལོག་པར་མཚོན་པ་དང་། རང་རེའི་ལྷ་ཡི་ཕྱག་མཚན་དང་ཕྱག་རྒྱའི་མཚོན་དོན་ལ་ཡང་བསྐྱར་དཔྱད་ཞིབ་ཀྱིས་བདེན་པ་ངོ་འཕྲོད་རྒྱུ་ཡང་མང་དུ་མཆིས་སོ། ལྷ་མོ་ནོར་རྒྱུན་མའི་ཕྱག་མཚན་འབྲུ་ཡི་སྙེ་མ་ཡིན་པ་དང་དེས་ཅི་ཞིག་མཚོན་ནམ་ཞེ་ན། རྒྱུ་ནོར་གྱི་སྙིང་བོའམ་རྩ་བ་འབྲུ་རིགས་ཡིན་པ་མཚོན་ཞིང་། རྒྱུ་ནོར་ལོངས་སྤྱོད་ཀྱི་གྲངས་འབོར་ཇི་ལྟར་མང་ཡང་རྩ་བའི་རྩ་བ་ནི་འབྲུ་རིགས་ཡིན་པ་དང་། གཞན་དག་ནི་འབྲུ་རིགས་ཀྱི་ཡན་ལག་གམ་དེའི་རྣམ་འགྱུར་གཞན་དང་གཞན་ཡིན་པ་དང་། ལམ་རིམ་ཆེན་མོར། མུ་གེ་བྱུང་ཚེ་ཐམས་ཅད་ནས་ཀྱི་དང་གོར་གོར་རེ་འོང་ཞེས་པ་ལྟར་ཡིན་པ་དང་། བོད་ཀྱི་ཐོག་མའི་རིགས་རུས་བཞིར་གྱེས་པ་ཡང་འབྲུ་ལ་མ་འཆམ་པར་བཤད་པ་དང་། གྲོང་དང་གྲོང་རྡལ་དང་གྲོང་ཁྱེར་དང་དེ་དང་འབྲེལ་བའི་བཟོའི་རྣམ་གྲངས་གང་ཡིན་ཡང་ཐམས་ཅད་འབྲུ་རིགས་ཀྱི་ངོས་ནས་བཤད་པ་ཤ་སྟག་སྟེ། ནོར་རྒྱུན་མའི་ཕྱག་མཚན་སྙེ་མར་བྱས་པ་འཇིག་རྟེན་ལུགས་དང་མཐུན་ཞིང་། སྙེ་མས་མཚོན་པའི་འབྲུ་རིགས་ནི་ནོར་ལོངས་སྤྱོད་ཡོད་དགུའི་རྩ་བ་ཡིན་པ་དང་། གལ་ཏེ་འབྲུ་རིགས་མེད་ན་གསེར་དངུལ་སོགས་རིན་པོ་ཆེ་གི་རིགས་དང་། ཁང་ཁྱིམ་དང་གོས་གོན་པ་གང་ཡང་རིན་ཐང་ཅི་ཡང་མེད་འགྲོ་བ་དང་། རྒྱལ་ཁབ་སོ་སོས་ཀྱང་འབྲུ་རིགས་ཀྱི་བདེ་འཇགས་ཐད་བདེ་འཇགས་ཨང་དང་པོར་བརྩི་བ་དང་། རང་རེའི་མགོ་ནག་རྩམ་ཟན་ཟེར་བ་དང་ཨ་མའི་བུ་མིན་རྩམ་པའི་བུ་ཡིན་ཟེར་བ་སོགས་ཀྱིས་ཀྱང་གནས་ལུགས་དེ་གསལ་བཤད་བྱས་ཡོད་པས། ནོར་གྱི་དྭངས་མ་འབྲུ་རིགས་དང་ང་ཚོའི་མིའི་སྤྲེལ་རྒན་དང་བྲག་སྲིན་ནས་ད་ལ་ཐུག་གི་བར་ཐབ་ཏུ་དུ་བའི་སྔོ་དང་ལྷ་ངའི་གཏིང་མ་ཆད་པ་སྔོ་མོ་ནས་ཀྱི་སྐུ་དྲིན་ཡིན་པ་དང་། འབོར་ཆེ་བའི་ཤེས་རིག་གི་མ་ལག་གང་ཡིན་ཡང་རྩ་བ་ནས་ཀྱི་ངོས་ནས་འཁྲུངས་པ་དང་། དེང་ཕྱིན་ཆད་རང་རྐྱ་འཕེར་བའི་རིག་གནས་ཀྱི་རང་ཚུགས་ཀྱང་ནས་དང་རྩམ་པར་བརྟེན་དགོས་པ་འདི། ལྷ་མོ་ནོར་རྒྱུན་མས་བསྩལ་བའི་འཚོ་ཚིས་དང་དམ་དུ་འབྲེལ་བའི་ཤེས་རིག་གི་ཡིད་བཞིན་ནོར་བུ་ཡིན་ནོ་སྙམ། བོད་རྒྱ་མཐུན་སྒྲིལ་གྱིས་བསྟན་པའི་མེ་རོ་གསོས་ཚུལ་བཤད་པ། བོད་ལ་བསྟན་པ་རིན་པོ་ཆེ་གི་སྐུའི་རྟེན་གྱི་ཐོག་མ་གཉན་པོ་སྲུང་བའི་དུས་ཀྱི་ཙུནྡ་མ་ཎིའི་སྐུ་ཕོར་དེ་ཐུགས་རྗེ་ཆེན་པོ་བྱུང་བ་དང་། རིགས་ཀྱི་ལྷ་སྐལ་ཡང་དེར་གྱུར་བ། དེའི་རྗེས་སུ་ཀོང་ཇོ་མཚོ་ཡི་པདྨས་ཇོ་བོ་ཡིད་བཞིན་ནོར་བུ་སྤྱན་དྲངས་པ་དང་། དེ་ལྟེ་བར་བྱས་ནས་ལྷ་ས་གྲོང་ཁྱེར་དང་བོད་ཀྱི་ལྷ་ཁང་འདུ་ཁང་རིམ་པར་བྱུང་ནས་གཙུག་ལག་རིག་གནས་ཀྱི་མ་ལག་གྲུབ་ཅིང་། བསྟན་པ་ཕྱི་དར་གྱི་མེ་རོ་མདོ་སྨད་ནས་གསོས་པའི་ལོ་རྒྱུས་ལས། རླབས་ཆེན་པོ་དགོངས་པ་རབ་གསལ་གྱིས་དགེ་སློང་གི་སྡོམ་པ་བཞེས་སྐབས། འདུལ་བའི་ཁ་སྐོང་ལ་རྒྱ་ནག་ཧ་ཞང་གོ་དབང་དང་ཅི་བན་གཉིས་གདན་དྲངས་པ་དང་། དམར་གཡོ་གཙང་གསུམ་སྟེ་བོད་ཀྱི་མཁས་པ་མི་གསུམ་དང་། གོ་ཅི་གཉིས་ཏེ་རྒྱ་ནག་གི་ཧ་ཞང་རྣམ་གཉིས་ཀྱིས་དམ་པ་ལྔ་གི་བཀའ་དྲིན་ལ་བརྟེན་ནས་རླབས་ཆེན་པོར་སྡོམ་པ་གནང་བས་བསྟན་པའི་མེ་རོ་གསོ་ཐུབ་པར་བྱུང་བ་དང་། བོད་ཀྱི་མཁས་པ་མི་གསུམ་ཟེར་བ་ཡང་རྒྱ་ནག་པ་གཉིས་དང་བལྟས་ནས་བཏགས་པའི་མཚན་ཞིག་ཡིན་ཤས་ཆེ་སྙམ་པ་དང་། ད་ལྟའི་སྟོད་འགག་གི་ནང་མ་སྔོན་པོར་བྱས་པ་ཡང་རྒྱ་ནག་པ་གཉིས་ཀྱི་དྲིན་དྲན་པའི་བརྡ་ཡིན་ཟེར་བ་དང་། གལ་ཏེ་སྐབས་དེར་རྒྱ་ནག་པ་གཉིས་ཀྱི་སྐུ་དྲིན་མིན་ན་བསྟན་པའི་མེ་རོ་གསོ་མི་ཐུབ་པ་དང་། ཡུལ་དུས་གཞན་དང་གཞན་དུ་རིགས་མི་གཅིག་པའི་དབང་གིས་གཅིག་གིས་གཅིག་བཅིལ་ཞིང་ཚར་གཅོད་པའི་ཤས་ཆེར་བྱེད་པ་ལས། གཅིག་ཉམས་པར་གཅིག་གིས་རོགས་འདེགས་བྱེད་པ་འདི་ལྟ་བུའི་མཛད་པ་དཀོན་པ་དང་། དཀོན་པའི་དབང་གིས་དེ་དང་དེ་ལྟ་བུའི་མཛད་པ་རྣམས་མཐར་བླ་ལྷག་ཏུ་དྲན་ཞིང་། བོད་དམག་གིས་ཐང་ལ་བཙོས་པར་སྙན་ངག་པ་བེ་ཅུ་ཡི་གིས་བོད་ཀྱི་བན་དེ་མྱིང་དང་ངོས་འཛིན་ལ་འཕྲིན་གཏོང་བར་ཕན་རླབས་བྱུང་བ་དང་། འགྲོ་མགོན་འཕགས་པ་རིན་པོ་ཆེ་གིས་རྗེའི་མི་ཡུར་དབང་ཡོན་དུ་བཞེས་པ་དང་། ཁང་ཆེན་སོགས་རྒྱ་ནག་གོང་མ་ན་རིམ་དང་བོད་ཀྱི་བླ་ཆེན་སྐུ་ཕྲེང་རིམ་པས་གཅིག་གྲོགས་གཅིག་གིས་མཛད་པ་སོགས་ཆོས་སྲིད་མཐུན་ལམ་དང་མི་རིགས་མཐུན་སྒྲིལ་གང་ཡང་གཙོ་བོ་ཆོས་ཀྱི་ངང་ནས་ལེགས་འགྲུབ་བྱུང་བར་བསམ་ན། ཆོས་དང་ཆོས་པ་ནི་མི་རིགས་མཐུན་སྒྲིལ་གྱི་སྲོག་ཤིང་དུ་གྱུར་ཡོད་པ་དང་། ད་ལྟ་དང་མ་འོངས་པར་ཡང་དཔེ་ལུགས་འདི་གལ་ཆེ་བར་མཐོང་། དཔེར་ན་གོ་ཅི་རྣམ་གཉིས་བཞིན་ཉམས་པ་སླར་གསོ་ལ་གྲོགས་དན་མཛད་པས་མི་ལོ་སྟོང་ཕྲག་ལྷག་འགོར་ཡང་དྲིན་དྲན་ཞིང་དྲིན་དྲན་པ་འདི་མཐུན་སྒྲིལ་མཉམ་གནས་ལ་ཅི་བས་ཀྱང་ཕན་ནོ། འཛམ་གླིང་ལོ་རྒྱུས་སུ་སྤྱི་བསྡོམས་བྱས་པ་ལྟར་ན། གསར་བརྗེའམ་བཅོས་བསྒྱུར་བྱེད་སྟངས་ལ་རིགས་གཉིས་ཡོད་ཟེར། དེ་གཙོ་བོ་སྲིད་ལུགས་ཀྱི་གསར་བརྗེ་ལ་གོ་ན་ཡང་། སྲིད་ལུགས་ཀྱི་འགྱུར་བ་དང་མཐུན་པར་ནང་བསམ་བློ་དང་རིག་གནས་ཀྱི་འགྱུར་ལྡོག་ཀྱང་དེའི་རྗེས་སུ་འགྲོ་ལྡོག་བྱེད་དོ། སྲིད་ལུགས་ཀྱི་བཅོས་བསྒྱུར་མི་འདྲ་བ་དེ་གཉིས་ཐོག་མར་གང་ནས་བྱུང་ཟེར་ན། ནུབ་ཕྱོགས་རྒྱལ་ཁབ་རྣམས་ལས་ལྟེ་བར་གྱུར་པ་དབྱིན་ཇི་དང་ཧྥ་རན་སི་ནས་བྱུང་བ་དང་། དབྱིན་ཇིའི་གསར་བརྗེ་ནི་སྤྱི་ལོ་1940ལོ་ལ་འགོ་བཙུགས་པ་དང་། ཧྥ་རན་སིའི་གསར་བརྗེ་ནི་སྤྱི་ལོ་1789ལོར་བྱུང་བ། དེ་གཉིས་གསར་བརྗེ་ཡིན་པ་གཅིག་ཀྱང་གསར་བརྗེ་བྱེད་ཚུལ་གཏན་ནས་མི་འདྲ་ཞིང་། སྔ་མར་སྔར་ཡོད་ལམ་ལུགས་བཅོས་ཤིང་བསྒྱུར་ནའང་། སྔར་ཡོད་ནུས་མེད་དམ་ཟུར་འཇོག་བྱས་པ་ཙམ་ལས་རྩ་བ་ནས་སམ་གྲོང་རྒྱན་ལྟ་བུ་ཞིག་མ་ཡིན་པ་དང་། ཕྱི་མ་ནི་སྲོལ་རྒྱུན་གང་ཡོད་རྩ་གཏོར་དང་དེའི་ཚབ་བྱེད་མི་སྣ་གང་ཡིན་དང་བཅས་པ་སྲོག་ཐོག་བཏང་ཞིང་། སྦྱོར་བ་གང་བརྩམས་དྲག་ཤུལ་དང་རྩུབ་སྦྱོར་འབའ་ཞིག་ཏུ་སོང་བར། དེའི་རྗེས་ཀྱི་འཛམ་གླིང་ཡུལ་གྲུ་སོ་སོའི་གསར་བརྗེའི་མིང་རབས་དེ་གཉིས་ཀྱི་རྗེས་སུ་འབྲངས་ནས་གསར་བརྗེ་ཡི་ལྟ་གྲུབ་དང་ལག་ལེན་ཡང་སོ་སོ་བར་གྱུར་བ་དང་། བདེ་ཐོག་དང་འཕོ་འགྱུར་ཡང་མི་འདྲ་བར་བྱུང་བ། ལོ་རྒྱུས་སྤྱི་བསྡོམས་བྱས་པ་ལྟར་ན། གསར་བརྗེ་སྔ་མའི་ལུགས་དེར་དགེ་མཚན་མང་ཞིང་སྤྱི་ཚོགས་འཕེལ་བའི་ཆོས་ཉིད་ངོ་མ་དེ་ཡང་དེ་བཞིན་ཡིན་པར་བཤད་དོ། སྲོང་བཙན་སྒམ་པོས་དགའ་བཞི་འཕྲུལ་སྣང་གཙུག་ལག་ཁང་བཞེངས་པར་བན་བོན་ཐམས་ཅད་དགའ་བར་བྱས་པའི་ལོ་རྒྱུས་དང་། སློབ་དཔོན་པདྨས་སྲིད་པ་ཆགས་པའི་ལྷ་ཆེན་རྣམས་དང་དམ་མ་12དམ་ལ་བཏགས་པ་སོགས་བཀའ་བསྒོས་གསར་བ་དང་དམ་བཞག་གསར་བ་བྱས་པ་ལས་བཙན་སྦྱིན་བྱས་པ་གང་ཡང་མེད་པ། ཁྲི་སྲོང་ལྡེ་བཙན་གྱིས་བསམ་ཡས་གཙུག་ལག་ཁང་བཞེངས་པར་རྩ་བ་བོད་ལུགས། བར་ཁང་རྒྱ་ནག་སྟེང་ཁང་རྒྱ་གར་ལུགས་སུ་བཞེངས་ཞེས་པའི་གསར་བརྗེའམ་བཅོས་བསྒྱུར་བྱ་ལུགས་གང་ཡིན་ངེས་ཤིང་། ལྷ་བོད་ལུགས་སུ་བྱའམ་རྒྱ་ལུགས་སུ་བྱ་ཞེས་དྲིས་པར་མཁན་སློབ་ཆོས་གསུམ་བོད་ལུགས་ལ་འཆམ་པ་དང་། ལྷ་ཁང་དང་འདུ་ཁང་གང་ཡིན་ཡང་བོད་གནའ་རབས་ཀྱི་ཕོ་བྲང་བཙན་མཁར་སོགས་ཀྱི་དབྱིབས་ཇི་བཞིན་དང་། དམར་མཆོད་རིགས་ཀྱི་བཅོས་བསྒྱུར་ཡང་ཤ་ཚབ་ལ་ཟན་མདོག་དམར་པོས་འཐུས་པར་བྱས་ནས་གཏོར་མའི་རྒྱུན་སྐྱོང་བ་དང་། དེའི་རྗེས་ཀྱི་ལུང་ཤར་གྱི་བསམ་བློ་ཡང་དབྱིན་ཇིའི་ལུགས་སུ་སོང་བ་སོགས་ཀྱིས་བོད་ཀྱི་བཅོས་བསྒྱུར་གྱི་ལུགས་རིགས་གང་ལ་གཏོགས་པའི་ངེས་པ་འདྲོངས་ནུས་སོ། ན་རོ་བཤད་པ། བོད་ཡིག་ལ་དབྱངས་བཞི་འདོད་པ་དང་དབྱངས་ལྔ་འདོད་པ་རིགས་གཉིས་ཡོད། དབྱངས་ལྔ་འདོད་པས་ཨ་ཡིག་གི་ཡིག་གཟུགས་ངོས་ན་གུག་སྐྱེད་བཞི་ཡི་རྣམ་དབྱེ་ཁ་ཚང་ཐོན་ཡོད་པ་དང་། ཨ་རང་ངོས་ཀྱིས་དབྱངས་དྲང་བོ་མཚོན་ཟེར། དབྱངས་དྲང་བོ་ལ་བརྟེན་ནས་གུག་པ། སྨད་པ། བསྒྲེང་བ། བསྟོད་པ་བཅས་བཞག་པ་ལས། དྲང་བོ་མེད་ན་གུག་སྐྱེད་ཀྱི་ཐ་སྙད་འབྱུང་ས་མེད་པ་དང་། ལྔ་ཡོད་པའི་རྒྱུ་མཚན་གྱིས་ཐོན་མིས་སྙན་ངག་མེ་ལོང་མ་མ་དར་གོང་ནས་དབྱངས་ཨ་ངེས་པའི་སྙན་ངག་གི་ཡིག་ཕུད་བརྩམས་པ་དང་། སྙན་ངག་མེ་ལོང་མ་ཡང་ཨ་ངེས་པའི་སྒྲ་རྒྱན་གྱིས་བརྒྱན་ཡོད་པ་སོགས་ཀྱིས་དབྱངས་ལྔ་ཡོད་པའི་བསམ་ཞིབ་བྱེད་མཁན་མང་བ་དང་། དབྱངས་ཡིག་ཅེས་པ་དབྱངས་གང་ཡིན་གྱི་སྒྲ་གདངས་ཇི་ལྟར་ངག་ནས་འབྱིན་སྟངས་ཀྱི་ཚུལ་ཐིག་རིས་སམ་དཔེ་རིས་ཀྱི་མཚོན་ཐབས་ལ་རྟགས་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་འདི་བཞི་བོ་བྱུང་ནས་མིང་ལ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཞེས་བཏགས་པར། གི་གུ་ཞེས་པ་དབྱངས་དྲང་བོར་བརྟེན་ནས་ཅུང་ཟད་གུག་ཡོད་པའི་དོན་དང་། ཞབས་ཀྱུ་ཞེས་པ་ཞབས་ན་ལྕགས་ཀྱུ་ལྟར་དག་ཤིང་འཁྱིལ་བ་དང་། འགྲེང་བུ་ཞེས་པ་དྲང་བོར་བལྟས་ན་ཅུང་ཟད་འགྲེང་བར་གོ་སྟེ། ཕྲུག་དང་ཕྲུ་གུ། ཕྲན་བུ་དང་གང་བུ་ཞེས་པ་སོགས་གི་དང་བུ་ཅུང་ཟད་དང་ཆུང་ཆུང་སྟོན་བྱེད་ཡིན་པ་དང་། ན་རོ་ཞེས་པ་ནི་ལྕགས་ཀྱུའི་དབྱིབས་ལས་ཞབས་ཀྱུར་བཏགས་པ་དང་འདྲ་བར། རྟ་མཆོག་གི་རྣ་བ་གཡས་གཡོན་ནམ་འབྲོང་གི་རུ་ཐུར་ཏེ་ར་གཡས་གཡོན་གྱི་བཟོ་དབྱིབས་ལྟར་མཐོ་ཞིང་སྟོད་དགོས་པས་ན་ན་རོ་ཞེས་བཏགས་པར་སྙམ་པ་དང་། དབྱངས་ཡིག་གི་རྟགས་བཞི་ལས་གཉིས་ལ་དཔེ་དངོས་པོའི་མིང་སྦྱར་བ་དང་། གི་ཞབས་གཉིས་དབྱངས་དྲང་བོ་ལས་ཅུང་ཟད་གུག་པའམ་འགྲེང་བའི་ངོས་ནས་མིང་བཏགས་པ་ཞིག་དང་། བོད་རྒྱ་ཚིག་མཛོད་ཆེན་མོར་ན་རོ་ཞེས་པའི་འགྲེལ་བཤད་ལ་རྣ་གཡག་གི་རྭ་ཅོ་ཞེས་པ་དང་། ན་རོ་དང་འདྲ་ཞེས་གསུངས་ཡོད། ཡིན་ནའང་ན་རོ་ཞེས་པ་ན་རོ་ཞེས་པའི་སྒྲ་ཟུར་ཉམས་པས་མིང་མི་ལེགས་པ་ཞིག་གོ་སྙམ་མོ། རི་ཐང་མཚམས་ཞེས་པའི་ཐ་སྙད་བཤད་པ། ཚ་བ་རི་ཐང་མཚམས་ཞེས་པ་ནི་བོད་ཀྱི་གསོ་བ་རིག་པའི་བརྡ་ཆད་ཅིག་ཡིན་པ་དང་། དེའི་དོན་ནི་གཉེན་པོ་སྨན་བསྟེན་ཏེ་ཚ་བས་མར་མགོ་མནན་ཞིང་རྐང་མཚམས་ནས་འཇོག་པ་ལས། མུ་མཐུད་མར་བཅག་ན་གྲང་བར་གྱུར་ཏེ་སླར་ཡང་འདུ་བ་མ་སྙོམས་པར་ན་བར་གྱུར་བའི་གནས་ལུགས་དཔེ་ལ་བསྟན་ནས་བསྟན་པ་ཞིག་ཡིན། ཚ་བ་རི་དང་གྲང་བ་ཐང་ལ་དཔེར་བཀོད་པ་དང་། ཚ་གྲང་གཉིས་ཀྱི་འདུ་བ་སྙོམས་པ་ནི་རི་དང་ཐང་གི་མཚམས་ཚིགས་གསལ་བ་ལྟར་ཡིན། མཚམས་ཚིགས་དེ་ནས་ཡས་མས་གང་ལ་ཤོར་བ་ཡང་ཕྱོགས་སུ་ཆད་པའམ་མ་མཉམ་པར་འདུ་བ་འཁྲུག་ཉེན་ཆེ་ཞིང་། ལུས་ཕུང་བདེ་ཐང་ཞེས་པ་ཡང་རི་ཐང་གི་བར་མཚམས་སམ་འདུ་བ་འོས་ཤིང་འཚམ་པའམ་སྙོམས་པའི་དོན་དང་། ཚ་བ་རི་ལྟར་མ་འབར། གྲང་བ་ཤིང་ལྟར་མ་ལྷུང་། བདེ་མོའི་ཐང་བཞིན་སྙོམས་ན་ནད་མི་ལྡང་བར་ལུས་ཁམས་བདེ་ཐང་བྱུང་ཟེར་བ་ལྟ་བུ་དང་། བརྡ་ཆད་དེའི་སྒྲ་བཤད་ཀྱིས་བསྡུས་དྲངས་ནས་བསམ་ན། བོད་ཀྱི་རྒྱལ་རབས་40་བ་ཨེ་ཤོ་ལགས་བཙན་པོའི་སྐབས་གསར་གཏོད་བྱས་པའི་རི་ཐང་མཚམས་སུ་ཕབ་པའི་ལམ་ལུགས་ནི། རྒྱལ་པོར་སྲས་དུ་མའམ་མང་དུ་བྱུང་བ་ལས་གཅིག་རྒྱལ་པོའི་རྒྱལ་རྒྱུད་འཛིན་མཁན་ལ་ངོས་བཟུང་བ་དང་། འཕྲོ་མ་རྣམས་རྒྱལ་པོ་ལས་གཞན་ཙམ་དང་། འབངས་ལས་དྲག་ཙམ་ཞེས་ཡུལ་ལུང་གཞན་དུ་གཏོང་ལུགས་ཤིག་ཡོད་པར་ཟེར་ཞིང་། དེའི་དོན་ཡང་རི་ལྟ་བུའི་རྒྱལ་པོ་ལས་དམའ་ཞིང་ཐང་ལྟ་བུའི་འབངས་ལས་དྲག་ཙམ་པའི་བར་མཚམས་དེའི་དབང་རིས་ལོངས་སྤྱོད་བཀོལ་སྤྱོད་པའི་སྲིད་ཀྱི་ལམ་ལུགས་ཤིག་ཡིན་པ་དང་། དེ་དང་གསོ་རིག་གི་བརྡ་ཆད་ཚ་བ་རི་ཐང་མཚམས་ཞེས་པའི་དཔེ་ལེན་ས་གཅིག་ཏུ་བབས་ཡོད་པ་དང་། ཚ་བ་རི་ཐང་མཚམས་ཞེས་པའི་སྒྲ་བཤད་ཀྱིས་རི་ཐང་མཚམས་སུ་ཕབ་པའི་ལམ་ལུགས་ཀྱི་གོ་དོན་ཡང་ངེས་པ་འདྲོངས་ནུས་པ་དང་། རི་ཐང་མཚམས་དང་བདེ་ཐང་ཐང་མཚམས་སུ་ཕབ་ཅེས་པ་གང་ཡང་འབུར་སྙོམས་གཉིས་ཏེ་རི་ཐང་གཉིས་ཀྱི་ངོས་ནས་བྱུང་བའི་མིང་བརྡ་ཞིག་ཡིན་པ་དང་། དེའི་འོས་ཤིང་འཚམ་པའམ་ཁོད་སྙོམས་པའམ་ཕྱོགས་སུ་མ་ལྷུང་བའི་བར་མཚམས་འོས་འཚམ་ཅན་ཞིག་སྟོན་པ། མཚམས་དང་ཚད་དེ་ལས་བརྒལ་ན་ངོ་བོ་ལ་འགྱུར་ལྡོག་འབྱུང་བའི་གནས་ལུགས་རི་ཐང་གཉིས་ཀྱི་མཚམས་ལ་དཔེ་བླངས་ནས་བསྟན་པ་ཞིག་དང་། དེ་ནི་ཁ་བ་རི་བའི་ཁོར་ཡུག་ཐུན་མོང་མ་ཡིན་པ་ནས་བྱུང་བའི་ཤེས་རིག་གི་ཁྱད་རྟགས་ཤིག་ཏུ་ཡང་འཁུམས་སོ། ཕར་ཕྱིན་ཀ་ར་དང་ཧ་ཡི་ཏ་བའི་ཚིག་དོན་བཤད་པ། བླ་བྲང་དགོན་པའི་ཕར་ཕྱིན་སྟོན་མོ་ལ་ཡིག་ཐུམ་དང་དཔེ་ཐུམ་དེབ་ལུགས་14་ཤོག་དཀར་གྱིས་བྱེ་མ་ཀ་ར་བཅུ་པའི་ཐུམ་ཆེ་ཆུང་ཅི་རིགས་འབྲེལ་བ་ཡོད་རིགས་ལ་སྟོན་ཀ་འབུལ་སྲོལ་ཞིག་ཡོད། གལ་ཆེན་དང་མཐོང་ཆེན་བྱ་དགོས་སར་པོ་ཏི་ཆེན་པོའི་ནམ་ཡིབ་ལྟར་བཅོས་ནས་འབུལ་བ་དང་། གཞན་དག་ལ་གང་བདེ་རེ་སྟེར་སྲོལ་ཡོད་པ་ལས། དད་ལྡན་སྐྱེ་བོ་རྣམས་ཀྱིས་དད་པ་དག་སྣང་གི་ངང་ཀ་ར་ཉུང་ཙམ་ཁར་རེག་ནས་ཞིམ་མངར་གྱི་རོ་མྱོང་ཞོར་སྨོན་ལམ་འདེབས་སྲོལ་ཞིག་ཆགས་ཡོད། དེ་དང་ཕལ་ཆེར་མཐུན་པ་ཞིག་ལ། ཧ་ཡི་ཏ་བའི་རིགས་ལ་ཕ་མས་བྱིས་པའི་རྐང་ཚིགས་ཀྱི་སྟོན་མོར་སྦྲང་རྩི་ཞིག་ཡོད་པའི་དཔེ་དེབ་ཅིག་འཚམས་སྐྱེས་སུ་གནང་སྲོལ་ཡོད་ཟེར་ཞིང་། བྱིས་པ་རྣམས་ལ་ལག་ཏུ་གང་བྱུང་ཁར་འཇོག་པའི་ཆ་ཤས་ཤིག་ཡོད་པས། ཚིག་དོན་གྱི་ལེགས་སྐྱེས་ཐོབ་པ་དང་། སྦྲང་རྩིའི་རོ་མངར་ཐོག་མར་མྱོང་བ་དུས་གཅིག་ཏུ་བྱུང་བ། ཆུང་བྱིས་པ་རྣམས་ལ་དོན་ངོ་མའི་ཞིམ་མངར་དང་བདེ་སྐྱིད་དེ་དཔེ་དེབ་ན་ཡོད་པའི་བརྡ་བསྟན་པ་དང་། དེའི་མུ་ནས་འཚར་ལོངས་བྱུང་བའི་ཧ་ཡི་ཏ་པ་རྣམས་ཀྱིས་ལོ་རེར་མི་རེ་གི་ཆ་སྙོམས་དེབ་གྲངས་64ལྟ་བ་དང་། ནོ་བེལ་བྱ་དགའ་ཐོབ་གྲངས་ཆེས་མང་བའི་མི་རིགས་སུ་གྱུར་བར་བྱེད། དེ་བཞིན་བོད་ཀྱི་དགེ་འདུན་པ་དང་དགེ་བའི་བཤེས་གཉེན་རྣམ་པའི་བཀའ་དྲིན་ལས། སྤུངས་ན་རི་རྒྱལ། བརྡལ་ན་ས་ཆེན་ཁེབས་པ་ལྟ་བུའི་བསྟན་བཅོས་མཛད་ཅིང་། མདོ་སྔགས་རིག་གནས་དང་བཅས་པའི་བསྟན་པ་རིང་དུ་སྤེལ་བ་སོགས་ལ་བསམ་ན། བོད་ཧ་གཉིས་འཛམ་གླིང་ཤར་ནུབ་གཉིས་སུ་ཆད་ཅིང་སྟོན་ཀའི་འདུག་སྟངས་ཀྱི་སྲོལ་གཅིག་ཏུ་སོང་བ་འདིས་ཅི་ཞིག་མཚོན་ཟེར་ན། ཤེས་རབ་དང་བདེན་པ་གཙིགས་སུ་འཛིན་པའི་མི་རིགས་གཉིས་ཐུགས་ནམ་མཁའ་ནས་མཐུན་སོང་བར་སྙམ། སྤྱིར་བཏང་སྒོག་པའི་མངོན་བརྗོད་ལ་ཀླ་ཀློའི་དཔེ་ཟེར་ཞིང་། ཡུལ་ལུང་མང་པོར་ལྷ་ཁང་དུ་འགྲོ་བ་དང་སྨྱུང་གནས་དང་མཆོད་མཇལ་སོགས་ཚོགས་གསོག་སྒྲིབ་སྦྱོང་གང་བྱེད་ལ་སྒོག་བཙོང་ལ་འཛེམ་ལུགས་བོད་ཁུལ་གང་སར་ཡོད། ཡིན་ན་ཡང་རོང་ཁུལ་མང་པོར་སྒོག་བཙོང་རིགས་ཀྱི་སྤགས་བཅོས་ནས་ཟ་རྒྱུར་དགའ་མོས་ཡོད་པ་དང་། ཡུལ་ལུང་མང་པོར་སྒོག་བཙོང་འདེབས་འཛུགས་ཀྱི་སྲོལ་ནམ་ཡང་དར་ཡོད། དབྱར་དུས་སུ་རི་སྒོག་དང་རི་བཙོང་རིགས་བཏུས་ནས་ཟས་སྣ་གཡོས་སྦྱོར་བྱེད་སྟངས་རོང་འབྲོག་གང་སར་དར་ཡོད། དུས་ཚིགས་ཀྱི་འགྱུར་བ་དང་བསྟུན་ཟས་རིགས་ཀྱང་མི་འདྲ་བ་ཟ་སྲོལ་ཡོད་པ་དང་། ཞོ་སྟོན་དང་ལོ་སར། དགུ་ཐུག་སོགས་ཀྱིས་མཚོན་ཟས་རིགས་དང་འབྲེལ་བའི་ཡུལ་སྲོལ་དང་དུས་སྟོན་ཅི་རིགས་བྱུང་བ་ལས། ལོ་སར་ཚེས་གཅིག་ལ་ཟ་མ་གང་ཟ་དང་ཅི་ཟ་ལ་དེ་བས་ཀྱང་གཙིགས་ཆེན་གྱི་རྟེན་འབྲེལ་སྒྲིག་སྲོལ་ཡོད་པ་དང་། མདོ་སྨད་བླ་བྲང་ཕྱོགས་སུ་ཚེས་ཆུ་ཞེས་རྩམ་པ་དང་ཕྱུར་བའི་ནང་འོ་ཇ་བླུགས་ནས་དཀྲུགས་མ་འཐུང་སྲོལ་ཡོད་པ་དང་། བླ་བྲང་གི་ཤར་ཕྱོགས་ཡུལ་ལུང་རེ་འགར་ཟས་གང་ཡང་མ་ཟོས་པའི་ཡར་སྔོན་དུ་སྒོག་ཇ་ཟ་བའི་ཡུལ་སྲོལ་ཁྱད་པར་བ་ཞིག་ཡོད། སྒོག་པ་ཟ་དུས་སྒོག་པ་མིན་འགོག་པ་ཡིན་ཟེར་ནས་ཟ་བ་དང་། སེམས་ནས་ཀྱང་ནད་དང་གདོན་བགེགས་མི་ཁ་བྲམ་ཆུ་སོགས་རྐྱེན་ངན་བར་ཆད་ཐམས་ཅད་ལོ་གསར་བའི་ཉི་མ་དང་པོ་ནས་བཟུང་ལོ་ཧྲིལ་བོར་སྒོག་པ་ཟོས་པའི་རྟེན་འབྲེལ་གྱིས་ཁེགས་པའི་སྨོན་འདུན་ཞུས་པ་ཞིག་ཡིན་གྱི། དེ་དང་འདྲ་བར་མདོ་སྨད་དན་ཏིག་གི་ཕྱོགས་སུ་ལོ་སར་ཚེས་གཅིག་ལ་སྒོ་རེ་རེ་གི་ངོས་ལ་སྒོག་པ་བྱུགས་པའི་སྲོལ་ཞིག་ཡོད་པ་ཡང་དེ་མཚུངས་ཡིན། སྒྲ་གདངས་འདྲ་བའམ་ཉེ་བའི་ཐ་སྙད་དང་དངོས་པོ་གཅིག་ལ་བརྟེན་ནས་དོན་གྱི་དམིགས་བྱ་དང་ཐག་ཉེ་བའི་སྒྲ་མཐུན་བྱ་དངོས་ལ་རེ་སྨོན་བྱ་ལུགས་རྒྱ་བོད་གང་ལའང་ཡོད་པ་དང་། དཔེར་ན། སོག་པ་མིན་སོག་པ་ཡིན་ཟེར་ནས་ལུག་གི་སོག་པར་བལྟས་ནས་ལོ་ཧྲིལ་བོའི་ཡོང་སྒོ་བརྟག་པ་དང་། ཤིང་ཤུག་པའི་ཀ་བས་འབྱོར་ཕྱུག་གི་རྟེན་འབྲེལ་བྱེད་པ་སོགས་དང་མཐུན་པར། སྒོག་པ་མིན་འགོག་པ་ཡིན་ཟེར་བ་ཡང་བོད་ཀྱི་ཤེས་རིག་དང་མཐུན་པའི་གནའ་བོའི་ཡུལ་སྲོལ་གལ་ཆེན་ཞིག་ཏུ་འཁུམས་སོ། བྱ་སྤྲེལ་གཏམ་རྒྱུད་ཀྱི་སྒྲུང་དཔེ་ལེན་ས་བཤད་པ། སྒྲུང་གཏམ་གང་ཞིག་ཡིན་ཡང་རྩོམ་པ་པོས་གསར་རྩོམ་བྱ་དུས་རིག་པའི་དཔེ་ལེན་སའམ་བློ་སྒོ་རྙེད་ས་རེ་ཅིས་ཀྱང་ཡོད་ངེས་པ་དང་། རང་རེའི་རྩོམ་རིག་ལོ་རྒྱུས་ཐོག་སྐད་གྲགས་ཆེ་བའི་བྱ་སྤྲེལ་གཏམ་རྒྱུད་ནི་རྡོ་རིང་བསྟན་འཛིན་དཔལ་འབྱོར་གྱིས་གོར་བོད་དམག་འཁྲུག་གི་ནང་དོན་ལ་གཞི་བྱས་ནས་བརྩམས་པར་བཤད་ཅིང་། གོར་བོད་གཉིས་སྟག་གཟིག་གཉིས་སམ་ར་ལུག་གཉིས་ལྟ་བུ་གཅན་གཟན་སྲོག་ཆགས་ལ་དཔེ་མ་བླངས་པར་བྱ་སྤྲེལ་གཉིས་ལ་སྦྱོར་དགོས་པ་ཅི་ཞིག་ཡིན་ནམ་སྙམ་ན། བོད་ཀྱི་སྲོལ་རྒྱུན་རིག་གནས་ནང་མཐུན་སྒྲིལ་མཚོན་བྱེད་ཀྱི་དཔེ་རིས་གཏན་ཆགས་ཅན་ཞིག་ཡོད་པ་ནི་མཐུན་པ་སྤུན་བཞིའི་རྣམ་ཐར་རི་མོ་དེ་ཡིན་ལ། དེས་ཕྱི་མཐུན་གྱི་ཕན་ཡོན་དང་བཅས་པའི་སློབ་གསོ་ཁྱབ་གདལ་སོང་ཡོད་པས། ཐུན་མིན་གང་བྱུང་ལ་ཁས་ལེན་སུ་ཡིན་ཡང་མཐུན་པ་སྤུན་བཞིའི་རྣམ་ཐར་ཡིད་ལ་དྲན་ཞིང་དེ་ལ་ཆ་འཇོག་བྱེད་པའི་སྲོལ་ཡོངས་ཀྱི་རྒྱུད་ལ་འབྱམས་ཡོད། དེའི་ནང་ནས་རི་བོང་དང་གླང་ཆེན་གཉིས་ཁ་གཏད་བྱས་ན་སྟོབས་ཆེ་ཆུང་མི་མཉམ་པས་མི་འོས་པ་ལྟ་བུར་འགྲོ་བས་བྱ་སྤྲེལ་གཉིས་ལ་བབ་པ་དང་། བྱ་སྤྲེལ་གཏམ་རྒྱུད་རང་དུ་ཡང་། བྱ་སྤྲེའུ་ཐམས་ཅད་འཁོན་དུ་འགྱུར། དེ་བྱས་ན་འགྲོ་བའི་དོན་ལ་གནོད། རང་རེའི་བྱ་དང་སྤྲེའུ་སོགས་ལུས་དུད་འགྲོ་ཤ་ཚུགས་འཛིན་ན་ཡང་སེམས་དཀར་པོ་ཕན་ཚུན་མཐུན་གྱུར་ན་འགྲོ་བའི་དོན་ལ་ཕན་ཐོགས་ཡོད། ཁོང་མཐུན་པ་སྤུན་བཞིའི་རྣམ་ཐར་གསུམ་ཞེས་བསྟན་ཡོད་པས་ཀྱང་དཔེ་བྱ་སྤྲེལ་གཉིས་ལ་སྦྱར་བའི་ཁུངས་གསལ་བར་མཛད་ཡོད། གཏམ་རྒྱུད་ཀྱི་མཇུག་ཏུ། བྱ་སྤྲེལ་གཉིས་ཀྱི་དོན་འགྲིག་ཅིང་ཕུགས་སུ་ཐབས་བཙན་པར་བྱུང་བ་བཀྲ་ཤིས་པའི་ལེའུ་སྟེ་དྲུག་པའོ། ཞེས་པ་ལྟར་བྱ་སྤྲེལ་གཉིས་ཀྱི་གྱོད་འདུམ་ཞིང་ མཐར་ཐུམ་པ་དཔོན་བཞིའི་རྣམ་ཐར་གྱི་བརྗོད་དོན་དང་མཐུན་པའི་བཀྲ་ཤིས་ལུགས་ལེགས་བྱུང་བ་སོགས་བྱ་སྤྲེལ་གཏམ་རྒྱུད་འདི་ཉིད་དང་པོའི་དཔེ་ལེན་ས་དང་མཐར་ཐུག་གི་རེ་སྨོན་དང་བཅས་པ་ཐུམ་པ་དཔོན་བཞིའི་རྣམ་ཐར་རམ་བྱ་སྲེག་པའི་རྟོགས་བརྗོད་དུ་ངེས་སོ་སྙམ།